ནོར་བུ་ལགས། ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། ཨ་ནི་རང་ཚང་མ་བདེ་པོ། ང་བདེ་པོ་བསྡད་ཀྱི་ཡིན། ཨ་ནི་ང་དེ་ལས་ཀ་ཅིག་བྱེད་ག་ལས་ར། ཨ་ནི་ལས་ཀ་ལ་འོར་ད་སོ་སོ་ལས་ཀ་འདྲ་འཚོ་བ་ལིམ་དུ་ལས་ཀ་མ་རེད་ཡ། ག་ལ་འོར་ད། སེམས་པ་སྐྱིད་པོ་བཟོ་ག་ལས་ད། སེམས་པ་སྐྱིད་པོ་ག་བ་ཆགས་ར་གོ་ཡ། ས་ཆ་འདི་ལ་སེམས་པ་དཔེ་སྐྱིད་པོ་ཆགས་ར་ད། རྒས་གསོ་ཁང་། ང་ཚོ་ཅོང་ད་ར་རྒས་གསོ་ཁང་། རྒས་གསོ་ཁང་གསར་པར། ད་ལྟ་ལོ་གཅིག་ཕལ་ཆེར་འགྲོ་ཡོད་ན་མིན་ན་ཧ་མ་སོང་། ཨ་ནི་ད་ལྟ་མཉམ་དུ་རོགས་པ། ཨོ། ཟླ་བ་རེད་མ། ཨ་ནི་མཉམ་དུ་དེ་ཏེད་ཀུན། ཏེད་ཀུན་གི་ཁ་རེ་ཏེན་ཀུན་རེད། ལ་ད། ཏེན་ཀུན། ཏེན་ཀུན། ཏེན་ཀུན་བི་ལོག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཊི་བེཊ་རྡོ་རྗེ་ཆེ་ནལ་གཉིས་ཆ་སབ་སི་ཀ་རའིབ་བྱེད་རོགས་བྱེད་ར། ཨ་ནི་ངེད་ཀྱི་ལྟད་མོ་དང་ངའི་གསར་པ་སླེབས་པ་ནི་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་གཞན་པ། ཨེ་རིན་འཛིན་ལགས། ཨ་ནི་ད་ང་ཚོ་དེ་དེ་རིང་བར་ཐི་ཌེ་བཏང་ག་ལས་ར། བུ་མོ་གཅིག་གི་བར་ཐི་ཌེ་རེད། ཨ་ནི་མིང་དེ་ངས་ཕར་ལེན་ལབ་འོ་ར། བར་ཐི་ཌེ་ཀེག་དེ་མ་དང་པོ་ཉིད་ལ་བར་ཐི་ཌེ་ཀེག་ཅིག་ད་ད་ཆེ། ད་ལྟ་ཀེག་དེ་གཉིས་ཁུར་རེད། འདི་བར་ཐི་ཌེ་ཀེག། All right. ད་འགྲོ། ང་ཚོ་འགྲོ། རྒས་གསོ་ཁང་འགྲོ། ཨོ་ཁེ། ཨ་ནི་དེ་རིང་སྐྱེས་སྐར་གྱི་ངའི་མིང་བཏོན་འོ་ལ། སྐྱེས་སྐར་བསུ་བ་ཅི་རེད་ས། ཐོག་ཁ་ལས་ནས་མིང་ལབ་གོ། ད་ལྟ་ཚོད་ཀྱི་ཆུ་ཚོད་9་དང་སྐར་མ་20་ཙམ་རེད་ས། ཨེ་ཨེ་ཨེ་ཨེ། འདི་གཱཌ་རེད། ང་ཚོ་རྒས་གསོ་ཁང་གི་གཱཌ། ང་ཚོ་སྤོ་སྤོ་ཅི་ལ་སྤོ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 ། ཕ་ཕ། ཡ། བཀྲ་ཤིས་བདེ་ལེགས། བདེ་པོ། ཨ་ར་ཨེ་ཏི་པེ་ཀྱུ་ད་ངེ་ལ་ས། སྤོ་སྤོ་མོ་ཏི་པེ་ཀྱུ། ང་རང་སྤོ་སྤོ་མོ་བྱེད་པ་སུ་དུ་ར། སྤོ་སྤོ་གཏོང་ས་རེད། མང་ཆེ་འདྲ་བོ་འདྲ་བོ་བྱེད་སྟངས་དང་ཚང་མ་ཡོད། རྨོ་མོ་བྱེད་པ་སུ་འདུག་ངེད་ཀྱི་རྨོ་མོ་ཡོད་ན་མིན། दीदी कैसे? बढ़िया। अरे रंजी ला। बढ़िया ना? ཨོ་ཧོ་ཧོ། ད་ཚང་མ་དེ་ད་ཀིམ་ཏོ། ཨེ་ད་མ་ནེ་སེམས་དེ། སྤོ་སྤོ་མོ་ཧན་དེ་ཀིམ་ཏོ་དེ་དེ། ཤོ། ཨེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། ཚང་མ་ཀིམ་ཏོ་དེ་ད་མ་ནེ་སེམས། དེ་ང་ཚོ་ཧི་རོ་ཌོན། ཌོན་ལ་ཨ་ལ། ད་འདིར་ད་སེམས་པ་སྐྱིད་པོ་ཆགས་ས། ཧེ་ཝན་ཧེ་ཝན། ཨོ་དེ་ཨོ་ཁ་སང་མཆོད་མེ་སྤར་དང་ང་ཚོ་དེ་མཆོད་མེ་འདི་བཟོ་གི་རེད། ཁོ་རང་ཚོ་ད་ལྟ་མཆོད་མེ་སྤར་དུ་མིང་ཡོད་རེད་ད་ད་དུང་མིང་། ཨོ་ཁེ། བཀྲ་ཤིས་བདེ་ལེགས་རྨོ་མོ། ཁ་སང་འདི་ར་ཆུ། ཨ་གི་དྲི་མ་ཡོད་ཞིག་མ་འདུག་འདི་རེད་འོ་འདི། ཨ་ལེ། ཡག་པོ་བཟོ་ད། མིང་ཕར་བྲིས་བཞག་ར། འདི་ད་མིང་ཕར་བྲིས་བཞག་ར། ཨ་ལེ་མཆོད་མེ། མཆོད་མེ་ཕར་བཟོ་ཡག་པོ་བཟོ། ད་འདི་ར་དངོས་གནས་ཡོད་ན་མིན་ད་ཧེ་ཝན་ལབ་ར་ད། སྐྱིད་པོ་རེད་ད། སྤོ་སྤོ་མིན་སྐད་ཆ་སྤུ་གུ་འདྲ་བོ་རེད་བསམ་བློ་བཏང་ད། ཨ་ནི་སེམས་པ་གཙང་མ་གཙང་རྐྱང་། Thank you. ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཞོགས་པ་དམིགས་བསལ་གསོལ་ཇ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ཉིན་མོ་ཞོགས་པ་ནས་བྱས་ཉིན་གུང་བར་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན་ལོ། ད་རིང་དམིགས་བསལ་གྱི་སྦྱིན་བདག་མཚན་ལ་བུ་མོ་སོ་ཡང་གསེར་ཞུ་ལགས་ཀྱི་ནང་མི་རེད་ལོ། ཁོང་ནང་མི་གི་བུ་མོ་བསོད་དབྱངས་གསེར་ཞུ་ལགས་ལོ་9་འཁོར་བའི་སྐྱེས་སྐར་ལ་བརྟེན་ནས་རྣམ་པ་ཚོ་ལ་དམིགས་བསལ་བྱེད་རོགས་གསུང་གི་འདུག་ལོ། དེ་ག་ནང་བཞིན་བུ་མོ་གི་སྐྱེས་སྐར་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་ཆེད་དུ་ང་ཚོ་རྒས་གསོ་ཁང་ལ་ཚོགས་འཚོགས་པའི་སྐབས་སུ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱེད་གསུང་གི་འདུག་ལོ། དེ་ག་ནང་བཞིན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་གསུང་གི་འདུག་ལོ། འདི་ཡང་ལབ་པར་པོ་མ་རེད། ཙག་སྒྲ། ཡང་ལབ་པར་པོ། ལའི་ཊར། ཙག་སྒྲ་ཡོད། ཡ་ལའི་ཊར་ཡ། འདི་ཉག་གཅིག་ཨ་ལ་གཅིག་ལ། བུ་མོ་བསོད་དབྱངས་ཀྱི་སྐྱེས་ སྐར་ལ་བཀྲ་ཤིས་བདེ་ལེགས། བུ་མོ་བསོད་དབྱངས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། བུ་མོ་བསོད་དབྱངས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁོང་གི་སྐྱེས་སྐར་ལ་ བཀྲ་ཤིས་བདེ་ལེགས། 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 Happy birthday བསོད་དབྱངས་བསོད་ཤ་ལགས། བུ་མོ་བསོད་དབྱངས་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། བུ་མོ་བསོད་དབྱངས་ཀྱི་ བཀྲ་ཤིས་བདེ་ལེགས། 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 ཡ་ནོར་བུའི་མཆོད་པ་ལ་ཡར་ཕུལ་ཞུ་ལོ། མཆོད་པ་ལ། All right. འདི་ནང་ལོགས་མཆོད་ཁང་ཡོད་རེད། མཆོད་ཁང་སྟེང་འོ་མཆོད་ཁང་། ང་ཚོ་དགེ་སེ་བ་མཆོད་ཁང་། ད་ནི་ཁོ་ཚོ་དེ་གཙང་མ་རོ་བཟོས་དེ་ཟེར་ཡ། ཨ་མ་ཏེ། དགེ་སོང་ཀིམ་ཏོག་པེར་དོ་ཉི་མ། དེ་ལ་དེ་ས་ཆེན་དེ་ལ་ཉི་མ་ཤར་གི་དོ་ལོ་ལོ་ཆེན། ཉི་མ་ཕ་ནི་ཤར་གི་དོ་ཆེན་ཁོ་ཚོས་བ་རན་ཌ་དེ་སོ་དུ་ར། ཀིམ་ཏོག་པེར་དོ། དེ། པུ་ར་ཉི་མ་ཤར་གོ་དེ་ལ་གང་བ་ཚང་ཉི་མ། ཅི་ལོ་ལ་གར་ཌེན་ད་དུ་ཙ་རིང་པོ་ཤར་ཁོ་ཚོས་གཏུབ་དུ་དུ་ར། ཝའོ། ལགས་སོ། ཨ་ནི་མཐའ་མ་དེ་ལ་བུ་མོ་བསོད་དབྱངས་གསེར་ཞུ་ལགས་ཀྱི་སྐྱེས་སྐར་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་ང་ཚོ་ཚང་མའི་གི་སྨོན་ལམ་ཡོད། སྨོན་ལམ་ཡོད་རེད་བ་ལ། དེ་ག་ནང་བཞིན་ཁོང་གི་ནང་མི་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། རྣམ་པ་ཚོ་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གསོལ་ཇ་དང་སྐྱེས་སྐར་གྱི་ཀེག་མཉེས་པོ་གནང་དགོས། ཨོ་ཁེ། ཨ་ནི་ད་ལྟ་ད་ང་མར་སླེབས་ས་ཡིན་རོ། ཨ་ནི་ཇ་འཐུང་ག་སླེབས་ཡིན། ཨ་ནི་ཐོག་ཁ་ལ་ད་ལྟ་ཀེག་འདུག་ཟ་ཟ་ཟ། ཨ་ནི་ད་ལྟ་པ་པ་རྨོ་མོ་ད་མང་ཆེ་ཨ་ནི་ད་ལྟ་ཞི་བདེ་སྐྱིད་འདུག་རོ། ད་དེ་རིང་གི་ད་སྦྱིན་བདག་རྒས་གསོ་ཁང་ལ་ཁ་ལག་ཞོགས་ཀས་ཁ་ལག་དགོང་དག་ཁ་ལག་ཉིན་གུང་ཁ་ལག་སྦྱིན་བདག་གི་མིང་ལབ་པ་ཡིན་ན། བུ་མོ་ད་ལྟ་སྐྱེས་སྐར་གྱི་མིང་བྱེད་ར། བུ་མོ་birthday girl། མོ་རང་གི་མིང་སོ་ཡང་སེ་ཤ་རེད་ཤག་ཨ་ནི་from New Jersey ཨ་རི་ནས་རེད་ཤག་ར། ཨ་ནི་མོ་རང་ལ་happy birthday to you གང་མང་མང་། ཨ་ནི་རང་ནད་མེད་ཚེ་རིང་བར་ཤོག་སྨོན་ལམ་ཡོད། ཨ་ནི་སོ་སོ་པཱ་ལགས་དང་ཨ་མ་སོ་སོ་ཕ་མ་སྤུན་ཀྱག་ཚང་མ་མཉམ་དུ་བྱམས་པོ་བྱེད་བསྡད་རོགས་བྱེད། སོ་སོ་གྲོགས་པོ་གྲོགས་མོ་སྤུན་ཀྱག་ཚང་མ་མཉམ་དུ་བྱམས་པོ་བྱེད་བསྡད་རོགས་བྱེད་ར། ཨ་ནི་རང་ཡང་happy birthday to you ང་རང་ཐོག་ནས་གང་མང་མང་wish བྱེད། ཨ་ནི་ཁྱེད་རང་be kind ར། ག་དུས་ནས་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་སྙིང་རྗེ་བྱེད་རོགས་བྱེད། ད་ལྟ་ནས་ཆུང་ཆུང་ནས་ཡ་ད་ལྟ་རང་ལོ་ཆུང་ཆུང་རེད་དོ་ཡ། ཨ་ནི་ལོ་ཆུང་ཆུང་ནས་བྱས་ཨ་ནི་སྙིང་རྗེ་བྱེད་ཡ་དང་སེམས་པ་བཟང་པོ་བྱེད་ཡ་དང་སྤོ་བོ་རྨོ་མོ་ལ་སྤོ་བོ་རྨོ་མོ་ཡིན་ན་རེད། ལོ་ཆེ་ཡ་ནས་རེད། ལོ་ཆུང་བ་ནས་རེད། སྐད་ཆ་བཤད་སྟངས་དེ་ཡག་པོ་བྱས་ནས་སྐད་ཆ་བཤད་རོགས་བྱེད་ར། ཨ་ནི་ཏིས་ཨ་ནི་བོད་སྐད་ཡག་པོ་རྒྱག་རོགས་བྱེད་ར། ང་ཡ་ང་འགྲོ་ན་ང་ཚོ་ལྟ་ཡོད་མ་ད་ང་རང་ནི་བོད་སྐད་ཧང་སང་ཡག་པོ་གཙང་མ་རྒྱག་ཤེས་མེད། ད་ང་ཆུང་ཆུང་ནས་ཨེ་འདི་འགྲོ་ས་ལུང་བདེ་བ་ཅིག་ཆགས་ར། ཨ་ནི་ཁྱོད་རང་འགྲོ་ན་ད་ལྟ་ཆུང་ཆུང་ནས་ལོ་ཆུང་ཆུང་རེད་ད། ཨ་ནི་བོད་སྐད་དང་ག་རེ་ནས་བོད་སྐད་བོད་ཡིག་ཚང་མ་ཡག་པོ་སྦྱང་རོགས་བྱེད། ཨ་ནི་སློབ་སྦྱོང་ལ་དོ་སྣང་ཡག་པོ་སྤྲད་རོགས་བྱེད། འོ་དེ་ལབ་བསམ་སོང་། ཨ་ནི་happy birthday གང་མང་མང་ཅིག་ཡོད། ཨ་ནི་རང་ནད་མེད་ཚེ་རིང་ཡོང་བར་ཤོག་སྨོན་ལམ་ཡོད། ཨ་ནི་God bless you། ཨ་ནི་སོ་ཡང་གི་ནང་མི་ལ་དེ་རིང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་གྱི་སོ་ཡང་མོ་རང་གི་དེ་birthday རེད་དོ། སྐྱེས་སྐར། སྐྱེས་སྐར་ཡིན་ནའི་གོ་ས་ནི་མོ་རང་གི་མི་ཚེ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་ད་ལྟ་མོ་ལོ་ཆུང་ཆུང་རེད། ཨ་ནི་སློབ་སྦྱོང་ལ་འབད་བརྩོན་མང་པོ་བྱེད་རོགས་བྱེད། ཨ་ནི་ག་རེ་ཟེར་ན་ང་རང་ཚོ་བོད་པ་བོད་ཡིག་ཨ་ནི་སྦྱང་ཡ་དེ་དང་ཨ་ནི་བོད་ཀྱི་རིག་གཞུང་དེ་མ་བརླག་པ་དེ་ད་འགན་ཁྱེད་རང་ཚོ་ལ་ཡོད་ར། ཨ་ནི་དེ་བྱེད་དེ་ཡིན་ཕྱིན་ཅིག་བྱ་རོགས་བྱེད་ལས། ཨ་ནི་ཁྱེད་རང་ནད་མེད་ཚེ་རིང་ལོ་བྱས་ཨ་ནི་དེ་ལས་ཨ་ནི་དེ་ནས་མ་ཤི་མང་པོ་བྱེད་ལས། ཨ་ནི་ངས་ཟླ་སྒྲོལ་མ་གི་ཚ་ཞིག་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་ནི་འཇོག་འཇོག་ཅིག་ལ་འཇོག་ཅིག་ལ་ཟླ་སྒྲོལ་མ་སྐད་དེ་ག་ད། ཨ་ནི་སོ་ཡང་གི་སྐྱེས་སྐར་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་མ་ཟད་ནི་ཆབས་ཅིག་ཏུ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བ་ཤོག་ལས། सोयंग को जन्मदिन का बहुत बहुत बधाई हो हमारी तरफ से। बहुत अच्छा बर्थडे। सोयंग ལགས་happy birthday you, many many wish you long life. བཀྲ་ཤིས་བདེ་ལེགས། ཨོ་སོ་ཡང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་མང་པོ་ཡོད། དེ་ག་ནང་བཞིན་ནས་ནི་ཁྱོད་ནང་མི་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་བྱ་བ་ལམ་འགྲོ་མང་པོ་ཡོད། ནས་མ་འོངས་པ་ཁྱེད་རང་ག་རེ་བྱེད་ན་དེ་ལ་བྱ་བ་ལམ་འགྲོ་དང་ཨ་ནི་ཤུགས་ཆེན་པོ་ཡོད། ད་ག་རང་ཞུ། 23། དེ་རིང་གཟའ་པ་སངས་ཡོད། ཞོགས་པའི་དེ་སྒོ་ང་དང་པུ་རི་སྤྲད་རོ། ཨ་ནི་དམིགས་བསལ་གསོལ་ཇ། དམིགས་བསལ་གསོལ་ཇ་ལ་ནི་ད་འོ་མ་གཅིག་སྣོན་པ་སྤྲད་རོ་ཡོད། དུད་པ་ཏི་འགྲོ། ཨ་ནི་ཇ་བོད་ཇ། ཨ་ནི་དེ་རིང་ཉིན་གུང་གི་ཉིན་གུང་ཤ་མོག་མོག་རོ། ཨ་ནི་ཕིང་པ་ནིར་ཚོད་མ་བྱས། འབྲི་མོ་བྱས། ཨ་ནི་ཞོ་དང་ཤིང་ཏོག་མཉམ་དུ། ཨ་ལེ། ད་འདི་རོ་བ་དེ། ད་ད་ལྟ་བུ་མོ་དེ་གི་མིང་དེ་བྲིས་ཀྱི་ཡོད། ཨ་ལེ། མིང་དེ་བྲིས་པ་འདི་རེད། དཔེར་ན་ཁ་སང་ཁ་ལག་བཏང་མཁན་དེ་གི་མིང་ངས་དེ་བྲིས་ཏོ། རྒས་གསོ་ཁང་རྒན་གོག་ཅིག་ཨ་ལེ། ཨོ་བྲིས་ཏོ། བསོད་ནམས་རིན་ཆེན། ད་ཁ་ཞལ་ལག་བཏང་མཁན་སུ་ཡིན་ན་དེའི་མིང་བྲིས་དགོས་ཡོད། བདུན་ཕྲག་བདུན་ཕྲག་ལ་ད་ཞོགས་ཀས་ནི་དགོང་དག་བར་དུ་ག་རེ་ཟ་ཡ་མེད་ཡོད། ཚང་མ་དེ་བྲིས་བཅུག། ད་ང་ཚོ་སྤོ་བོ་རྨོ་མོ་ཚང་མ་སླེབས་ཚར་འདུག་ར། དེ། ཨོ་ཁེ། བཟང་པོ་ལག་པ་སི་ཊའིལ་དེ། ཤ་ཡོད་ལ་མོག་མོག་ཡོད་རེད་ར། ཤ་མེད་ལ་ནི་གར་དུ་ལྟ་བ་ར། དེ། ཨོ་ཝ་ཝ་ཝ། ཚ་པོ་ཚ་པོ་ཚ་པོ། ཚ་པོ་ཚ་པོ་རེད་ཆེ། ད་དེ་གི་ཚོ་པ་སི་ཏི་ཡ་ཀུན་ཆེ་ཚེ་རིང་ནི་པ་སི་ཏི་ཡ་དུ་ལོ། པ་སི་ཏི་ཡ། ཕ་ཕེ་རུ་ཆེ་ཡ། སྤོ་བོ་རྨོ་མོ་རྣམ་པ་ཚོ་ཕེ་རུ་ཆེ། ཨོ་ཡེ་བོད་སྐད་ཚང་མ་རྒྱལ་ཆེ། ཕ་ཕེ་རུ་ཆེ། སྐྱེ་རོགས་བྱེད། ཨོ་སྐྱེ་རོགས་བྱེད། ཨོ། ཤ་མེད་ཤ་མེད་དེར་དེ། འདི་ཤ་མེད་རེད། ཤ་མེད་ལ་vegetable pink ཨ་ནི་སུབ་རེད་དོ། འདི་རུས་པ་ཁུ་བ། རེད་རུས་པ་ཁུ་བ། འདི་ཤ་མེད། སི་པན། སི་པན་སི་པན། དེ་འདི་མོག་མོག། མོག་མོག་ཞེ་མོག། ཨོ་ཨེ། དེ་ནི་ཕ་ལ། ཨ་ནི་དེ། ངེད་ཀྱི་ཉི་མ་ངེད་ཀྱི་སབ་སི་ཀ་རའི་བར་གྱི་དེ་ཆུ་དཀར་གྱི་ཆུ་སྦྱིན་བདག་ད་ལྟ་ཡོད་ད་ཡོད་ད་ལས་ད་གི་དེ་གི་རིང་པོ་དེ་གིར་ད་ཆེ། སྦྱིན་བདག་རྣམ་པ་ལྷང་སང་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཚེ་ད་ཆུ་འགྲོ་ད་བ་ད་དེ་འགྲོ་ད། དེ་མ་མོག་ལིང་གི་ད་ཨ་ནི་ཆུ་བཏུང་ཡོད། ཆུ་དེ་ཐིགས་པ་གི་ད་ཁོ་ཚོས་དེ་བཤད་རེད་ཆུ་ཐིགས་པ་གི་ད་འོ་ཅིན་བཤད་རེད། खाने जल्दी लाओ। खाने लाओ, ले, अपने अपने आओ, ले जाके। ठंडा हो जाएगा मोमो। मोमो सिंह तो ओपन दिया। ད་ཤ་མེད་ཟེར་ཏེ་འབྲིང་མོ་ང་ཚོ་ཞིམ་མདོག་དོ་སབ་ཇི། ཐ་ལིང་ཐ་ལིང་འདི། ཐ་ལིང་། ཀྲིང་མོ་ཡང་ཤེས། འབྲིང་མོ་ཞིམ་མདོག་པའི་ད་མ། ཨོ་ཐ་ལིང་ན་སྐད་གྲགས་ས་ཤོག་འབྲིང་མོ་ཟེར་གི་མ་ཟེར་ལ་མ་ཟེར་ལ་ཡོད་རེད་ལ་མ་ཟེར་ལ་ལག་པ་འདི་ཟེར་གི་ལ་ཡོད་རེད་ཟེར། མཉམ་དུ་མོ་རང་ལས་ཀ་ཧང་སང་ཡག་པོ་རེད། ལགས་སོ། རྣམ་པ་ཚོ་ཆ་ཚང་ལོ་ལ་ཉིན་གུང་དམིགས་བསལ་ཞལ་ལག་ཤ་ཡོད་མོག་མོག་དང་ཤ་མེད་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རང་ཞོགས་པ་ཚོགས་འཚོགས་པའི་སྐབས་སུ་གསལ་བཤད་བྱས་པ་གཞིར་བཟུང་། ཨ་ནི་གསལ་བཤད་བྱས་གཅིག་ཆད་བཞག་རྣམ་པ་ཚོ་ལ། ད་ལྟ་བུ་མོ་སོ་ཡང་སེར་ཤུལ་ལགས་ཀྱིས་ལོ་9་འཁོར་བའི་སྐྱེས་སྐར་གྱི་དགའ་བསུ་ལ་བརྟེན་ནས་རྣམ་པ་ཚོ་ལ་རྔན་པ་ཟེར་སྒོར་500 500་ཕུལ་རོགས་བྱེད་གསུང་གི་འདུག་ལོ། ལགས་སོ། ཞལ་ལག་མཉེས་པོ་གནང་དགོས། ཞལ་ལག་ཞིམ་པོ་ག་འདྲས་འདུག་ཡག་པོ་རེད་འདུག་གས། ཡག་པོ་རེད་འདུག་ཡ་ཡ་གྲོད་ཁོག་ཇ་ཇ་མཆོད་ཨ་ལོ། དེ་དེ། ཡ། ཡ་ནང་པའི་ལ། ཡ་རིག་འཛིན་ལགས། ཡ། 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 མི་སང་མ། ཨ་རི་པོ་ཅི་གོང་སེ་ཡོད། ད་ལྟ་ལས་བྱེད་ནད་པ་ཡོང་གི། ཨ་ནི་ཁྱོད་དེ་རུ་བྱེད་དོ། ཨ་ནི་སྦྱིན་བདག་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ར། ཨ་ནི་བུ་མོ་ཚོང་ཡ་ལ་ལ་སྙིང་ཐག་པ་ཐུགས་རྗེ་ཆེ། སི་པེ་ཤལ་ཨ་ནི་རང་Happy birthday to you, many many wish you. ཨ་ནི་སེམས་པ་དེ་རིང་གི་ཡག་པོ་བྱུང་སོང་། དེ་རིང་གི་ཉིན་མོ་དེ་ཡ་ཞོགས་ཀས་ཁ་ལག་ཡག་པོ་བཏང་འདུག་ཉིན་གུང་ཡག་པོ་བཏང་སོང་། དགོང་དག་ཡང་གཅིག་ཡོད་ཀྱི་རེད། འགྲོ་ཆ་འདྲ་བོ་བྱས་ཡོད་རེད། ཨོ་སི་འདྲ་བོ། མང་ཆེ་ཁ་ལག་ཞིམ་པོ་འདུག་ལགས། ད་ལྟ། ཡ་ཡ་ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ང་དེ་རིང་མཚམས་བཞག་ར། ཨ་ནི་ཁྱེད་རྣམ་པ་ཚོ་གཞུག་མ་ཐུག་ཡོང་། བའི་བའི། ད་ནི་དམིགས་བསལ་བྱེད་ཡིན་བྱེད་རོགས། བུ་མོ་སོ་ཡང་སེར་ཤུལ་ཁོང་གི་སྐྱེས་སྐར་གྱི་དགའ་བསུ་ལ་རྣམ་པ་ཚོ་ལ་སྒོར་500 500་ཕུལ་རོགས་བྱེད་གསུང་གི་འདུག་རོགས། ཐུགས་རྗེ་གནང་ཞུ། མོག་མོག་ག་ཚོད་ལོ་བསམ་གོ། ཇོ་ད། བཟང་པོ། ཇོ་ད། སུ་པེ་བཟང་པོ་སུ་པེ།